ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་བཞུགས་པའི་སྤུན་ཟླ་མི་རིགས་ཚང་མ་ལོ་ལ་ཞུ་ཡ་ལ། ཨ་ནི་བར་སྐབས་ད་འཛམ་བུ་གླིང་ཁྱོན་གང་ས་ག་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་པོ་འདས་གྲོངས་སུ་གྱུར་ཡ་དང་། དེ་བཞིན་དུ་མི་མང་པོ་ལ་ཡང་ན་ཚ་ཕོག་བྱས་དཀའ་ངལ་ཡོང་ཡ་དང་། དེ་བཞིན་དུ་དཔལ་འབྱོར་ཉམས་རྒུད། ལས་དོན་འཐུས་ཤོར་ལ་སོགས་པ་ད་དཀའ་ངལ་མང་པོ་ཞིག་འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་བ་རེད། ཨ་ནི་ཉེ་ཆར་ད་བོད་ཀྱི་ནང་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་དཀའ་ངལ་དམ་དྲག་རྒྱ་ཆེན་པོ་ཡོད་པའི་གནས་ཚུལ་དེ་འདྲའི་གོ་ཐོས་བྱུང་ནས་ཞེ་དྲག་བློ་ཕམ་བྱུང་། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་སེམས་གསོ་དང་འབྲེལ་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་སྤྱིར་བཏང་ང་ཚོའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཨ་ནི་གཞན་གྱིས་བྱས་པ་མ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས་རང་རང་སོ་སོའི་ལས་ངན་པ་བསགས་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཡ་ད་ནད་ན་ཚ་ཡོང་ཡ་དང་འབྱུང་བཞིའི་གནོད་པ་ཡོང་ཡ་དང་ལ་སོགས་པ་ད་གང་ལྟར་མི་འདོད་པའི་རིགས་ཚང་མ་འདི་ནི་རང་རང་གི་ལས་ངན་པ་བསགས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་གི་དཀའ་ངལ་ཆེན་པོ་ཡོད་དུས་གང་ལ་ཅིག་ལུས་ལ་ན་ཚ་སེམས་ལ་ཡིན་ན་ཡང་སྡུག་བསྔལ་ཆེན་པོ་ཡོང་རྒྱུ་རེད། དེ་ཡིན་ན་ཡང་ང་ཚོ་བསམ་བློ་གཏོང་ཕྱོགས་ཀྱི་ད་འདི་འདྲས་ཀྱི་ཕ་གི་ན་ཚ་དང་ཅིག་དམ་དྲག་གི་དཀའ་ངལ་ཞེ་པོ་ཞིག་ཡོང་ཡ་འདི་དེ་ང་གི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་གི་ཡོད་བསམ་པ་བྱས་པ་ཡིན་ན་ཨེ་ནི་ན་བའི་ན་གོ་ཆོད་ཀྱི་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་མེད་པ་ན་བའི་ཐོག་ལ་ད་དུང་སྡུག་བསྔལ་གྱི་གང་ཚོར་སྣོན་པ་འདྲ་བོ་བྱས་བསྡད་པ་ཡིན་ན་སོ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 ་ལ་ཡ་དཀའ་ངལ་ཆེ་རོགས་འདྲ་བོ་ཆགས་ཀྱི་ཡོད། དེ་འདྲས་མེད་པ་བྱས་ནས་ད་ན་ཚ་ན་བ་འདི་གི་བའི་ན་བའི་ན་གོ་ཆོད་ནས་གང་ལྟར་འདི་ལ་བརྟེན་ནས་ལས་ངན་པ་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་གྱུར་གྱི་ཡོད་བསམ་པ་ཡིན་ན་ང་ཚོ་ད་ཆོས་བྱེད་ཡ་དང་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་དེ་ཡང་ཨེ་ནི་ལས་ངན་པའི་འབྲས་བུ་བྱང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་བསམ་བློ་གཏོང་ཕྱོགས་གཅིག་ལ་བརྟེན་ནས་ཨེ་ནི་ཡང་ལས་ངན་པའི་འབྲས་བུ་དེ་གྱིས་དེ་ཕར་བྱང་ཡག་གི་བསམ་བློ་བཏང་པ་ཡིན་ན་ཁོ་ན་ཡ་དེ་གོ་ཆོད་ཅིག་ཁ་འདོན་བྱས་པ་ནང་བཞིན་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་བསམ་བློ་བཏང་བྱས་གང་ལྟར་ཅིག་ད་དཀའ་ངལ་ཆུང་རུ་འགྲོ་ཡ་ཅིག་ད་དཀའ་ངལ་གྱི་གོ་ཆོད་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་ནི་གཙོ་བོ་ད་ཅིག་ང་རང་ཚོ་མི་བསླུ་བ་བླ་མ་དཀོན་མཆོག་ལ་ཡང་གསོལ་བ་བཏབ་ཡ་རེད། དེའི་ནང་ནས་ད་ང་རང་ཚོ་སྤྱིར་སངས་རྒྱས་ཚང་མ་ལོ་མཁྱེན་པ་ལ་ཆེ་ཆུང་དང་ཐུགས་རྗེ་ལ་ཉེ་རིང་དང་ནུས་པ་ལ་ཡང་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད། དེ་ཡིན་ན་ཡང་ང་རང་སོ་སོའི་ང་རང་ཚོའི་གི་པའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨེ་ནི་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་རེད། འདི་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དང་ཨེ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་རྗེ་བཙུན་སྒྲོལ་མ་དེ་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་གཟུགས་བྱས་བྱས་ལྷ་གཞན་ལས་ཕ་གི་ཁྱད་པར་དུ་འཕགས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཨེ་ནི་རྗེ་བཙུན་སྒྲོལ་མས་བུ་འདོད་པས་ནི་བུ་ཐོབ་གྱུར་ཅིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་གྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་གསུངས་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་བུ་འདོད་པ་ལ་བུ། བུ་མོ་འདོད་པ་ལ་བུ་མོ། ནོར་འདོད་པ་ལ་ནོར། བགེགས་ཞི་བ་ལ་བགེགས་ཞི་བ་སོགས་མདོར་ན་ཅིག་ད་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་དང་བསམ་པའི་རེ་བ་འགྲུབ་པ་ལ་སོགས་པ་ཐམས་ཅད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ཡོང་གི་ཡོད། ཅི་ལྟར་འདི་ཡིན་དུས་ཙང་ནས་རྗེ་བཙུན་སྒྲོལ་མའི་བསྟོད་པ། ཕྱག་མཚན་ཉེར་གཅིག་དེ་ཡིན་ནི་གང་མང་མང་འདོན་ཡག་དང་། དེ་འདྲའི་ཁ་ཤས་འདོན་མ་ཐུབ་ན་སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་ཡི་གེ་10་པ་དེ་ནི་གང་མང་མང་བསགས་ཀྱི་ཡིན་ན་ནི་ནད་ན་ཚ་ཞི་ཡག་དང་སྡུག་བསྔལ་ཞི་ཡག་དང་དེ་འདྲ་ལ་ཞེ་པོ་ཅིག་ཕན་ཐབས་བྱུང་གི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ན་ཚང་མ་ལོག་ཐུགས་ལ་འཇགས་པ་ཅིག་གནང་རོགས་གནང་། ལྷག་པར་དུ་ཡང་ནད་ཡམས་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་དེ་ནི་ལོ་གྱོན་མ་ཡིན་པ་རེད། རི་ཁྲོད་མ་ལོ་མ་གྱོན་མའི་དེ་གི་དེ་ནི་རབ་བྱུང་ན་ཅིག་བཟླས་སྒོམ་བྱེད་ཡག་དང་། གལ་ཏེ་དེ་ལྟར་མ་བྱུང་ནས་སྔགས་བསག་ཡག་དེ་ག་ས་དེ་ ཨོཾ་བི་ཤྭ་ཙི་པ་ཎི་ཤྭ་བ་རི་སརྦ་ཛྭ་ར་པ་ཤ་མ་ན་ཡ་སྭཱ་ཧཱ་ཟེར། བི་ཤྭ་ཙི་པ་ཎི་ཤྭ་བ་རི་སརྦ་ཛྭ་ར་པ་ཤ་མ་ན་ཡ་སྭཱ་ཧཱ་ཟེར། དེ་ཡང་སྔགས་འདི་བསགས་པ་ཡིན་ན་ཨེ་ནི་དཔེ་མ་སྲིད་པ་ནད་ཡམས་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་དོན་ཡིན་ན་ཚང་མས་ནང་གི་ཐོག་ནས་གང་ལྟར་ད་ཅིག་སྡུག་བསྔལ་ཡོད་དེ་ཡོད་རེད། དེ་ཡིན་ན་ཡང་སྡུག་བསྔལ་སེལ་ཡ་ལ་ཡང་རང་ངོས་ནས་ཡིན་ན་ཡང་དེ་འདྲས་ཀྱི་ཕ་གི་ཐབས་ཤེས་བྱེད་ཡ། ཨེ་ནི་གཞན་ལ་ཡིན་ན་ཡང་དེ་འདྲས་ཀྱི་ཕ་གི་བསམ་བློ་གཏོང་ཕྱོགས་དང་། ཨེ་ནི་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་། ལྷག་པའི་ལྷ་ལ་གསོལ་བ་བཏབ་ཡ་དང་། གཟུངས་སྔགས་བགྲང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། སྔས་མ་ང་ཚོ་བོད་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་ཨེ་ནི་ཁབ་རྒྱག་ཡ་ཟེར་ཡ་འདྲ་བོ་འདི་སྨན་ཁང་འདི་འདྲ་ཡོད་མ་རེད། དེ་ཡིན་ན་གཙོ་བོ་དགོན་སྡེ་ཁག་གི་མི་རི་ཁྲོད་མའི་བུམ་ཆོག་གསུངས་ཀྱི། དཔེར་ན་ས་སྐྱ་འདྲ་བོར་ཆ་བཞག་པ་ཡིན་ན་ནད་ཡམས་ཡོང་བའི་སྐབས་ལ་ཡ་ལྷ་ཁང་ཆེན་མོའི་ནང་ལ་ཡ་དགེ་འདུན་པ་ཚོ་ཚོགས་ནས་རི་ཁྲོད་མའི་བུམ་ཆོག་གསུངས་བྱས། དེའི་ནི་ཁྲུས་ཆུ་དེ་མར་མི་ཚང་མ་ལ་བསྐྱལ་ནས། ཨེ་ནས་དེ་བྱེད་དུས་སྒང་ལ་ཡ་ནད་ཡམས་ཚང་མ་ཞི་འགྲོ་གི་ཡོད་རེད། ཁབ་བརྒྱབ་པ་ལས་ལྷག་ཙམ་ཅིག་གི་ཕན་ཐོགས་དང་ནུས་པ་ཡོད་པ་དེ་མིག་མཐོང་ལག་ཟིན། ང་རང་ང་ཆུང་ཆུང་སྐབས་ནས་དེ་འདྲ་དྲན་གྱི་འདུག་དེ་འདྲའི་གནང་ང་དྲན་གྱི་འདུག་རི་ཁྲོད་མའི་བུམ་ཆོག་གནང་བྱས་དགེ་འདུན་པ་ཚོ་ཆོས་གོས་བཞེས། དབུ་ཞྭ་བཞེས་བྱས་ནི་ཕྱོགས་བཞི་མཚམས་བརྒྱད་ལ་ཕེབས་ནས་ཁྲུས་ཆུ་གཏོར་ནས་སྔགས་གསུངས། དེ་འདྲ་བྱེད་དུས་དེ་དཔེ་ནད་དེ་བཞིན་དུ་སྲུང་པ་བཏགས་ཡག་དང་དེ་འདྲ་བྱས་ནས་ཡིན་ནའི་ཕན་གྱི་ཡོད་རེད། ཡིན་ནའི་དེ་གཅིག་པོ་གིས་ཡིན་ན་ཡང་འགྲིག་གི་རེད་བྱས་ནས་མ་བྱས་པ་ཅིག་ཅིག་འཕྲོད་བསྟེན་བྱེད་ཡག་ཅིག་དེང་སང་གི་ད་སྨན་དེང་དུས་ཀྱི་ཅིག་གཙང་སྦྲ་འཕྲོད་བསྟེན་བྱེད་ཡག་རེད། སྨན་བཅོས་བྱེད་ཡག་རེད། དེ་ཚོ་ཡང་བྱས། དེའི་ཐོག་ལ་ཡང་ཨེ་ནི་གཟུངས་སྔགས་བགྲང་ཡག་དང་ཁྲུས་ཆོག་བྱེད་ཡག་དང་དེ་འདྲ་བྱས། ཚང་མ་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བྱས་པ་ཡིན་ན་ཨེ་ནི་རིང་པོར་མི་ཐོགས་པ། ནད་ཡམས་འདི་གྱད་ཕར་ཞི་ནས་ཚང་མ་ལོ་སྔར་ནང་བཞིན་གྱི་ག་ཟེར་དགོས་རེད། འཚོ་བ་བདེ་སྐྱིད་ཀྱི་དཔལ་ལ་ཡང་སྤྱོད་ཐུབ་པ་ཅིག་ཡོང་ཡ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ཨེ་ནི་ཚང་མ་ལ་སེམས་ཤུགས་ཆེ་སྐྱེད་བྱེད་པའི་ཐོག་ནས་ད་ཡང་སྔར་བཞིན་དུ་འཚོ་བ་བདེ་སྐྱིད་ཀྱི་དཔལ་ལ་རིང་པོར་མི་ཐོགས་པ། མྱུར་དུ་ལོངས་སྤྱོད་ཐུབ་པ་ཞིག་ཡོང་གི་རེད་བསམ་པའི་གི་ཨ་ནི་ཐུགས་བསམ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། དེ་ང་རྒྱ་གར་ལ་གཟུགས་པོ་རྒྱ་གར་ལ་ཡོད་རེད་དེ། ངའི་སེམས་འདི་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་སྤུན་ཟླ་མི་རིགས་ཚོ་དང་མཉམ་དུ་ག་དུས་ཡིན་ན་ཡོད། ངས་ག་དུས་ཡིན་ན་བསམ་བློ་བཏང་ཡ་དེ་བོད་ལ་ཡ་བསམ་བློ་བཏང་གི་ཡོད། བོད་ནང་གི་མི་དེ་གྱད་དེ་གི་ཅིག་དཀའ་ངལ་མི་ཡོང་ཡ་དང་ཅིག་ཚེ་རིང་ནད་མེད་བསམ་དོན་འགྲུབ་ཡག་གི་སྨོན་ལམ་རྟག་པར་རྒྱག་གི་ཡོད། ད་དེ་རིང་ཁ་སང་ལྷག་པར་དུ་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཁྱེད་རང་ཚོ་ཕ་གི་ད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་མི་ངའི་དམིགས་བསལ་གྱི་འདི་ནས་ང་རང་ཚོ་དེ་ཚོགས་པ་ཚོགས་པའི་སྐབས་སུ་ཡིན་ནའི་རེད། ང་རང་སྒེར་གྱི་ཁ་འདོན་འདོན་པའི་སྐབས་སུ་ཡིན་ནའི་ག་དུས་ཡིན་ནའི་བོད་ནང་གི་མི་ཚོ་མ་བརྗེད་པ་བྱས་བྱས་ཨེ་ནི་རྟག་པར་རེ་ཞིག་སྨོན་ལམ་རྒྱག་གི་ཡོད། ཨེ་ནི་དེ་ཚང་མ་ལ་སྨོན་ལམ་ཇི་བཞིན་འགྲུབ་པའི་གི་ཨེ་ནི་ཐུགས་བསྐྱེད་གནང་རོགས་གནང་། ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ།